ཁྱེད་རྣམས་ཁམས་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་4པའི་ཚེས་23རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་མཚམས་འཇོག་རྒྱུ་དང་རྡུལ་ཕྲན་བཟོ་གྲྭ་སྒོ་རྒྱག་རྒྱུ་ཡིན་པ་གསལ་བསྒྲགས་སྤེལ་བར་གོང་ས་མཆོག་གིས་དགའ་བསུའི་གསུང་འཕྲིན་སྩལ་འདུག། གོང་ས་མཆོག་གིས་གསུང་འཕྲིན་ནང་དུ། ངའི་རེ་བ་དེ་ནི། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་རྣམས་ཐུག་འཕྲད་བྱས་ཏེ། ཨ་རིའི་སྲིད་འཛིན་དང་མཉམ་དུ་ཐུག་འཕྲད་བྱ་འཆར་ཡོད་པ་འདིའི་སྐབས་སུ་མཛའ་འབྲེལ་ཆེན་པོ་དང་གུ་ཡངས་པོ། ཕྱི་གསལ་ནང་གསལ་གྱི་སྒོ་ནས་སྔོན་ཆད་ཀྱི་རྩོད་གཞི་རྣམས་སེལ་བར་གྲོས་ཆོད་འཇོག་ཐུབ་རྒྱུ་ངའི་རེ་བ་ཡིན་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་གྲོས་མོལ་འདི་ཕན་ཚུན་ལ་ཡིད་ཆེས་སྐྱེ་ཐུབ་པར་ཁོང་གིས་རེ་བ་བཟང་པོ་རྒྱག་བཞིན་ཡོད་པ་གསུངས་ཡོད་པར་མ་ཟད། གལ་ཏེ་ཐེངས་འདིར་ལེགས་འགྲུབ་བྱུང་བ་ཡིན་ན། འཛམ་གླིང་གི་མིག་དཔེ་ལྟ་ས་ཞིག་འགྱུར་ནས། འཛམ་གླིང་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་ནུས་པ་ཆེན་པོ་འདོན་ཐུབ་རྒྱུ་ཡིན་པ་གསུངས་པ་དང་། བཟང་ཕྱོགས་ཀྱི་ནུས་པ་ཆེན་པོ་ཐོན་ནས་འཛམ་གླིང་ཞི་བདེ་རྒྱུན་རིང་ངང་གནས་པར་ཕན་ཐོགས་རྒྱུ་རེད་ཅེས་གསུངས་འདུག། དེ་རིང་གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ལལ་བྷ་ཧ་དུར་ཤ་སི་ཏྲི་འཛིན་སྐྱོང་ལྟེ་གནས་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོར་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་ལྟར་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་འདུག། སྐབས་དེར་གོང་ས་མཆོག་གིས་སྐུ་སྒེར་གྱི་ཐོག་ནས་དེ་སྔའི་རྒྱ་གར་གྱི་སྲིད་བློན་དམ་པ་སྐུ་ཞབས་ལལ་བྷ་ཧ་དུར་ཤ་སི་ཏྲི་དམ་པ་མཆོག་དང་ཧ་ཅང་ཐུགས་འདྲིས་ཡོད་པ་དང་། གལ་ཏེ་དམ་པ་དེ་སྐུ་ཚེ་ཡུན་རིང་ཙམ་བཞུགས་ཡོད་ཚེ། བཟང་ཕྱོགས་ཀྱི་འགྱུར་བ་རླབས་ཆེན་ཞིག་འགྲོ་སྲིད་པར་གསུངས་འདུག། ཡང་གོང་ས་མཆོག་གིས་རྒྱ་གར་སྲོལ་རྒྱུན་གྱི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ལེགས་བཤད་རྣམས་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་མཛད་ནས། རྒྱ་གར་ནི་མི་འབོར་མང་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པའི་ཁར། ཆོས་ལུགས་འདྲ་མིན་དེ་དག་འཆམ་མཐུན་ངང་གནས་བཞིན་ཡོད་པ་འདི་ནི་འཛམ་གླིང་གི་རྒྱལ་ཁབ་གཞན་ལ་མིག་དཔེ་འོས་པ་ཞིག་རེད་ཅེས་གསུངས་འདུག། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་མཚམས་འཇོག་གི་གསལ་བསྒྲགས་བྱས་པའི་རྗེས་སུ། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཁ་སང་བཤད་པ་ཡིན་ན། བྱང་ཀོ་རི་ཡ་དང་མཉམ་དུ་སྤྱི་ཟླ་5པ་དང་ཡང་ན་6པའི་ནང་ལ་ཐུག་འཕྲད་བྱ་ཐུབ་སྲིད་པ་རེད་ཅེས་བཤད་ཡོད་པ་དང་། ཡིན་ན་ཡང་ད་ལྟའི་ཆར་ཨ་རིའི་ངོས་ནས་བློས་བཏང་ཅི་ཡང་བྱས་མེད་ཅེས་བཤད་འདུག། ཨ་རིའི་སྲིད་འཛིན་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ནང་དུ། ང་ཚོས་ད་ལྟའི་ཆར་གྲོས་ཆོད་གང་ལ་ཡང་མོས་མཐུན་བྱུང་མེད་ཀྱང་། ད་ནས་བཟུང་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་རྒྱུ་མ་རེད་ཅེས་བཤད་འདུག། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཅི་བཤད་མིན་ལ་མ་ལྟོས་པར། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་མཚམས་འཇོག་རྒྱུ་ཡིན་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་བཤད་ཡོད་ཅིང་། ཡིན་ན་ཡང་། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་བཟོ་མཚམས་འཇོག་རྒྱུ་ཡིན་པ་ལས། སྔར་ཡོད་ཀྱི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་སྐོར་ལ་ཁས་ལེན་བྱས་མི་འདུག། གཟའ་སྤེན་པའི་ཉིན་གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ། བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་བྱས་པའི་རྒྱ་གར་དང་བལ་ཡུལ་གྱི་ལྷ་མོའི་ཚོགས་པ་ཁག་11གི་ལྷ་མོའི་འཁྲབ་སྟོན་པ་རྣམས་ལ་དམིགས་བསལ་གྱི་མཇལ་ཁ་བསྩལ་འདུག། གོང་ས་མཆོག་གིས་ལྷ་མོའི་འཁྲབ་སྟོན་པ་རྣམས་ལ་མཇལ་ཁ་བསྩལ་ནས། བོད་ཀྱི་ལྷ་མོའི་ཟློས་གར་གྱི་ཁྱད་ཆོས་དང་། དེ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཆ་ཤས་ཡིན་པས། འཁྲབ་སྟོན་པ་རྣམས་ཀྱིས་ལྷ་མོའི་སྲོལ་རྒྱུན་མ་ཉམས་རྒྱུན་འཛིན་བྱས་པར་བསྔགས་བརྗོད་གནང་འདུག། ཡང་གོང་ས་མཆོག་གིས་ད་ལྟའི་དུས་ཚོད་གཉན་འཕྲང་ཅན་གྱི་དུས་འདིར། རིག་གཞུང་ལ་སྲུང་སྐྱོབ་བྱ་རྒྱུ་ཧ་ཅང་གལ་ཆེ་ཞིང་། ང་ཚོ་བོད་པ་ཞིག་ཡིན་ན། བོད་པ་ཡིན་བསམ་པའི་བསམ་བློའི་སྙིང་སྟོབས་དགོས་པར་གསུངས་ཡོད་པར་མ་ཟད། བོད་མི་གུང་ཁྲན་ཏང་ཡོན་ཡིན་ཀྱང་། བོད་མི་ཡིན་བསམ་པའི་མི་རིགས་ཀྱི་སྙིང་སྟོབས་དང་། སེམས་གཏིང་ན་ཆོས་ལ་དད་པ་ཡོད་པའི་ལོ་རྒྱུས་ཀྱང་ཕྱིར་དྲན་གནང་འདུག། དེ་སངས་རྒྱས་ཡེ་ཤེས། དེ་ཡང་ད། དར་རྩེ་མདོ་ཡང་ད་ག་གཙོ་འཛིན་གྱི་གྲས་རེད། ཅེས་ངའི་རྒྱབ་ལོགས་དེ་ཡོད། ངའི་རྒྱབ་ལོགས་དེ། རྐུབ་བཀྱག་རྒྱབ་བྱས་ངའི་རྒྱབ་ལོགས་དེ་ག་ཨེ་ནི། ཕ་གི་པར་ནང་ལོགས་ལ་ཡ་ཨེ་ནི། ལྷ་ས་གཙུག་ལག་ཁང་གི་པར་འདུག་ཐོན་པ་དེ་ག་ངས། འདི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པས་ནི། སྙིང་རྗེ་ཨ། དེ། སངས་རྒྱས་ཡེ་ཤེས་ངའི་འཁྲིས་དེ། གུང་ཁྲན་ཏང་ཡོན་རེད། རེད་དེ། དེ། ཕ་གི་གཙུག་ལག་ཁང་རེད་ཟེར་ལབ་པ་དེ་ག་ལམ་སང་རྒྱབ་ལོགས་དེ་ནས་འདུག་ཐལ་མོ་སྦྱར་སོང་། ད་ནག་ཁུང་རེད་བ། གློག་བརྙན་བལྟས་བསྡད་ཡོད་རེད། ནག་ཁུང་རེད་བ། ངའི་འཁྲིས་དེ་འདུག་དང་པོ་འདུག་ཟེར་བསྡད་ཡོད་རེད། དེ་ནས་དེ་ཕ་གི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་ད་ལམ་སང་ད་ག་འདུག་ཐལ་མོ་སྦྱར་སོང་སྙིང་རྗེ་ཨ། བྱས་ཙང་སེམས་ཀྱི་གཏིང་ལ་ཡ་བོད་པའི་མི་རིགས་ཤིག་ཡིན་ཕྱིན་ཆད་ལ་ཅིག་སེམས་ཀྱི་གཏིང་ལ་ཅིག་ག་སོག་རེད། བོད་པའི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཆོས་དད་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག། གཟའ་སྤེན་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་བོད་ཀྱི་ཐེབས་རྩ་ཁང་གིས་གོ་སྒྲིག་བྱས་ཏེ། ས་སྐྱ་ཁྲི་ཆེན་རིན་པོ་ཆེ་དང་བོད་དོན་རྒྱབ་སྐྱོར་བ་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཅར་གྷེ་རི་གདན་ཞུས་ཐོག་ཤེས་རབ་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་སྐོར་ལ་བགྲོ་གླེང་དང་དྲི་བ་དྲིས་ལན་གནང་འདུག། དྲ་ལམ་གྱི་མཚོ་སྔོན་ཞེས་པའི་དྲ་ཚིགས་སུ་འཁོད་པའི་གནས་ཚུལ་ལྟར་ན། ཚྭ་འདམ་གཞུང་དུ་སྣུམ་རླངས་ཏོན་དུང་ཕྱུར་མང་པོ་ཡོད་པའི་གཏེར་ཁ་ལྔ་རྙེད་ཡོད་པ་གནས་ཚུལ་འཁོད་འདུག། གནས་ཚུལ་ཧ་གོ་བ་ཡིན་ན། སྤྱི་ལོ་2007ལོར་རྒྱ་ནག་གི་གཏེར་ཁའི་ཆེད་ལས་པ་མི་1000ལྷག་གིས་མཚོ་སྔོན་ཞིང་ཆེན་གྱི་ཚྭ་འདམ་ཁུལ་དུ་གཏེར་ཁ་འཚོལ་ཡོད་པ་དང་། ཐེངས་འདིར་མཚོ་སྔོན་སྣུམ་ཞིང་བཟོ་གྲྭས་གཏེར་ཁ་དེ་དག་གིས་བོད་ལྗོངས་དང་མཚོ་སྔོན། ཀན་སུའུ་ཁུལ་གྱི་མི་བྱེ་བ་གཅིག་ལ་ཕན་ཐོགས་རྒྱུ་ཡིན་པར་བརྗོད་འདུག། འོན་ཀྱང་རྒྱལ་སྤྱིའི་ཉམས་ཞིབ་པ་རྣམས་ཀྱིས་དོན་དངོས་སུ་ས་གནས་མི་མང་ལ་ཡོང་འབབ་མང་པོ་རག་རྒྱུ་དཀའ་ལས་ཁག་པོ་ཡིན་པར་ཚོད་དཔག་བྱེད་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།